ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་ཟླ་དང་པོའི་ཚེས་13་དང་ཕྱི་ཟླ་2་པའི་ཚེས་20་གཟའ་སྤེན་པའི་གསར་འགྱུར་ནང་། རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་ཞོགས་ལྗང་ལགས་ལ་ལོ་3་གྱི་བཙོན་དུས་ཁྲིམས་ཐག་བཅད་པ་དང་། དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་གུ་རུའི་གནས་མཆོག་མཚོ་པདྨར་ཆོས་འབྲེལ་བསྩལ་བ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་སྙན་ཐོ་འདོན་སྤེལ་ཞུས་པ་དང་། ཡང་ཕྱི་ལོ་2016་ལོའི་བོད་མིའི་འོས་བསྡུ་ཆེན་མོའི་གནས་བབ་ཐད་དཔྱད་གླེང་ཞུས་པ་བཅས་རྒྱང་སྲིང་ཞུ་རྒྱུ་ཡོད། སྔོན་ལ་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་ཞོགས་ལྗང་ལགས་ལ་ལོ་3་གྱི་བཙོན་འཇུག་ཉེས་ཆད་བཏང་ཡོད་པ་རེད། ཕྱི་ལོ་2016་ལོའི་ཕྱི་ཟླ་2་པའི་ཚེས་17་ཉིན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་གིས་ཁ་བྲལ་བར་ལྐོག་འབྲེལ་བྱས་པ་དང་། སྤྱི་ཚོགས་བརྟན་ལྷིང་ལ་གནོད་འཚེ་བཏང་བའི་རྩོམ་ཡིག་སྤེལ་བ་སོགས་ཀྱི་ནག་ཉེས་བཙུགས་ཏེ། ལོ་3་གྱི་བཙོན་འཇུག་གི་ཉེས་ཆད་བཏང་བ་ཞིག་ཡིན་འདུག་ཁོང་སྔ་ལོ་ཕྱི་ཟླ་12་པའི་ཚེས་19་ཉིན་འཛིན་བཟུང་བྱས་ཤིང་། དེ་ནི་འདས་པའི་ལོ་ཤས་ནང་ཁོང་འཛིན་བཟུང་བྱེད་ཐེངས་གཉིས་པ་དེ་ཡིན་པ་རེད། ཞོགས་ལྗང་ལགས་འཛིན་བཟུང་མ་བྱས་པའི་སྔོན། རེབ་གོང་ཕྱོགས་སུ་མེ་མདའ་སོགས་དྲག་ཆས་ཐོགས་པའི་རྒྱ་ནག་གི་དམག་མིས་ས་གནས་སུ་དམ་དྲག་བྱེད་བཞིན་པ་སྐོར་གྱི་ཟིན་བྲིས་ཤིག་སྤེལ་བ་དང་། ཡང་དེའི་རྗེས། མཚོ་བྱང་རྐང་ཚའི་ཉམ་ཆུང་སློབ་མའི་སྐོར་ལ་ཟིན་བྲིས་ཤིག་ཀྱང་སྤེལ་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2010་ལོར་ཞོགས་ལྗང་ལགས་དང་བོད་ཀྱི་རྩོམ་པ་པོ་ཐེ་རང་ལགས་གཉིས་ཕྱི་ལོ་2008་ལོར་ནུབ་བྱང་སློབ་གྲྭ་ཆེན་མོའི་ནང་ངོ་རྒོལ་གྱི་སྣེ་ཁྲིད་པ་ཡིན་པའི་ནག་ཉེས་བཙུགས་ཏེ་འཛིན་བཟུང་བྱས་ཤིང་། འཛིན་བཟུང་འོག་ནས་གློད་གྲོལ་ཐོབ་རྗེས་ཞོགས་ལྗང་ལགས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་བསྐྱར་དུ་ཞུགས་མི་ཆོག་པའི་བཀག་སྡོམ་བྱས་ཡོད་པ་མ་ཟད། སློབ་གྲྭ་མཐར་ཕྱིན་གྱི་ངག་རྒྱུགས་བགྲོ་གླེང་ནང་དུའང་ཞུགས་སུ་བཅུག་མེད་པ་རེད། ཞོགས་ལྗང་ནི་ཁོང་གི་སྨྱུག་མིང་ཡིན་ཞིང་། དགུང་ལོ་30་ཙམ་ཡིན་པའི་ན་གཞོན་རྩོམ་པ་པོ་དེའི་མཚན་ངོ་མ་ནི་འབྲུག་ལོ་ཞུ་གི་ཡོད་པ་དང་། ཁོང་ཁྱིམ་ཚང་ནི་ཀན་ལྷོ་ཁུལ་བླ་བྲང་བསང་ཆུ་རྫོང་གི་གན་རྒྱ་ཡུལ་ཚོའི་ཁ་རྒྱ་སྡེ་བ་ནས་ཡིན་པ་རེད། ཕྱི་ཟླ་2་པའི་ཚེས་18་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་ཡོད་ཅིང་། འདི་ནི་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་ལས་ཁུངས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། གནས་ཚུལ་རྒྱས་པ་ཀླུ་འབུམ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྣམ་པ་ལྷན་རྒྱས་ལོ་གསར་བཟང་། དེ་རིང་ང་ཡོད་ས་འདི་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་རེད། དེ་རིང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་ན་ཡང་བོད་ཀྱི་ལོ་གསར་ཚེས་11་གི་ཉིན་མ་ལོ་གསར་གྱི་མཛད་སྒོ་སྟབས་བདེ་ཟིག་གྲ་སྒྲིག་བྱས་ཡོད་གི། འདིའི་ཐོག་ཡང་ཕྱིའི་སྐུ་མགྲོན་དང་བོད་མི་མང་ཟིག་ཕེབས་བཞིན་པ་དང་། ང་ཚོ་ཡང་འདིར་གནས་ཚུལ་ལེན་པར་བཅར་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ངོས་ནས་ཆེད་དུ་སྤེལ་བའི་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་དེ་ཤིང་བཟའ་རིན་པོ་ཆེ་མཆོག་གི་ཞལ་འདོན་གྱི་ལམ་ནས་དབུ་བཙུགས་སོང་ངས། བྱང་ཆུབ་སེམས་ཅན་ཐམས་ཅད་ཉེ་རང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། དེའི་ཐོག་ཨ་མི་རི་ཀའི་མི་སེར་ཉེན་སྲུང་དང་། མང་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དྲུང་ཆེ་གཞོན་པ་དང་། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝར་མཆོག་གིས་སྤྲེལ་ལོ་བོད་ཀྱི་ལོ་གསར་གྱི་དགའ་སྟོན་ཚོགས་འཛོམས་ལ་ཕེབས་མཁན་སྐུ་མགྲོན་རྣམ་པར་ལོ་གསར་གྱི་འཚམས་འདྲི་དང་འབྲེལ། དེ་རིང་བོད་མི་ཨ་རི་བ་ཚོ་དང་མཉམ་དུ་རིག་གཞུང་ངོ་སྤྲོད་རྒྱུས་ལོན་དང་འབྲེལ་ནས་ལོ་གསར་སྲུང་བརྩི་བྱེད་རྒྱུའི་གོ་སྐབས་བྱུང་བར་ཐུགས་རྗེ་ཆེ་ཞུ། སོ་སོའི་ངོ་བོ་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐུབ་པ་ཧ་ཅང་ཡག་པོ་དང་། སོ་སོའི་རིག་གཞུང་རྒྱུན་འཛིན་གྱིས་ཡུལ་ལུང་དང་མི་རིགས་ཕན་ཚུན་བར་ངོ་སྤྲོད་བརྗེ་རེས་བྱེད་རྒྱུ་ཧ་ཅང་གལ་ཆེན་ཡིན་པ་གསུངས་སོང་། And so I want to welcome everyone. ལོ་གསར་བཀྲ་ཤིས་བདེ་ལེགས། Thank you. As Todd said, my name is Sarah Sewall. It really is a pleasure on behalf of Secretary Kerry and the U.S. government to be welcoming you here for this wonderful celebration of Tibetan culture and faith. སྐབས་དེར་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས། བོད་ཀྱི་ལོ་གསར་ངོ་སྤྲོད་དང་འབྲེལ་བོད་མི་རིགས་ལ་ཆེ་མཐོང་དང་རོགས་རམ་གནང་བ་དེ་བཞིན། འཛམ་གླིང་གི་ཡུལ་གྲུ་གཞན་པ་ཚོར་ཡང་མིག་དཔེ་ལྟ་བུ་ཞིག་ཡིན་པ་གསུངས་ཡོད་ལ། དེ་བཞིན་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས། ཨ་མི་རི་ཀར་ཡོད་པའི་བོད་མི་ཚོས་ཨ་རིའི་རང་དབང་ལོངས་སྤྱོད་དང་མཉམ་དུ་སོ་སོའི་རིག་གཞུང་སྲུང་སྐྱོབ་བྱེད་པར་ཨ་རི་གཞུང་གི་ངོས་ནས་འདི་ལྟར་ཆེ་མཐོང་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་གསུངས། སྐབས་དེར་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་སུ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་བོད་ཀྱི་ལོ་གསར་སྲུང་བརྩི་བྱས་པའི་དགོངས་ཚུལ་བཅར་འདྲི་བྱས་སྐབས་ཁོང་གིས་གསུངས་དོན། ད་ད་རེས་ང་ཚོ་དེ་ཨ་རི་གཞུང་གི་ཕྱི་སྲིད་ལས་ཁུངས་ནང་ལ་དེ་བོད་པའི་ལོ་གསར་སྲུང་བརྩི་བྱས་ནས་ད་ད་ལོ་ལོ་གཉིས་པ་ཆགས་འགྲོ་གི་ཡོད་རེད་བ་ལོ། ད་དེ་ཡི་གཙོ་བོ་མི་ད་ལྟ་དེ་ང་ཚོ་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ལྕམ་སེ་ར་སུའུ་གིས་སྒེར་ཐོག་ནས་རང་དཔེ་ཐུགས་འགན་བཞེས་ནས། ན་ནིང་ནས་འདུག་སྲུང་བརྩི་དེ་གནང་ཡག་འདུག་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་རྣམ་པ་བཏོན་ནས་འདུག་གནང་བ་རེད་ལགས། འདི་དངོས་གནས་ད་ངས་འདུག་བལྟས་པ་ཡིན་ན་ང་ཚོའི་ཕྱོགས་ནས་དེ་འདྲས་ད་གཞུང་གི་ལས་ཁུངས་ནང་ལོགས་རང་ལ་དེ་འདྲས་དཔེ་ད་ཕྱི་གསལ་ནང་གསལ་ཐོག་ནས་ང་ཚོ་བོད་པའི་ལོ་གསར་འདུག་སྲུང་བརྩི་གནང་བ་འདི་ཨ་རི་གཞུང་ཐོག་ནས་ད་ཅིག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཡིན་པའི་ང་ཚོ་འདུག་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན། ཐུགས་ཆེན། བོད་ཀྱི་ལོ་གསར་གྱི་མཛད་སྒོ་དེ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ཡོད་པའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། དགའ་སྟོན་དེར་ཕྱིའི་གཞུང་ཚབ་ཁག་གི་མི་སྣ་དང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་སོགས་མགྲོན་འབོད་གནང་ཡོད་པ་མ་ཟད། ས་གནས་ཀྱི་གནས་ཡོད་བོད་མིའི་འགོ་ཁྲིད་རྣམས་ཀྱང་མགྲོན་འབོད་བྱས་པ་ལྟར་མང་པོ་མཉམ་ཞུགས་བྱས་འདུག་ལ། སྐབས་དེར་ས་གནས་བོད་མི་ཚོས་བོད་ཀྱི་གཞས་སྣ་ཞབས་བྲོ་ཁག་ཅིག་ཀྱང་འཁྲབ་སྟོན་བྱས་ཡོད་པ་རེད། ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་བོད་ཀྱི་ལོ་གསར་སྲུང་བརྩི་བྱས་ནོ་འདི་ད་ལོ་ཐེངས་གཉིས་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་གསར་འགོད་པ་ཀླུ་འབུམ་བཀྲ་ཤིས་དང་པར་པ་རྟ་མགྲིན་དབང་ཕྱུག་གཉིས་ཀ་ཡིན། དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་གུ་རུའི་གནས་མཆོག་མཚོ་པདྨའི་ཁུལ་དུ་མི་མང་5000་ལྷག་ལ་ཆོས་འབྲེལ་གསུང་ཆོས་སྩལ་འདུག། མཚོ་པདྨའི་ཁུལ་དུ་རྟེན་གཞི་བྱས་པའི་རྙིང་མ་དགོན་པ་གཙོས་པའི་ཚོགས་པ་སྐྱིད་སྡུག་ཁག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་2་པའི་ཚེས་16་ཉིན་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ཁུལ་དེར་ཞབས་སོར་འཁོད་པ་དང་། ཕྱི་ཚེས་17་ཉིན་བོད་ཚེས་10་ཉིན་ཏེ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་བླ་མ་དབང་སྤྲུལ་རིན་པོ་ཆེར་གསོལ་འདེབས་ཞུས་པ་བཞིན། འབྲི་གུང་དགོན་པར་གནས་གཟིགས་དང་དེར་ཡོད་འདུས་མང་ཡོངས་ལ་འཇམ་དཔལ་མཚན་བརྗོད་དང་འཕོ་ལུང་གི་ཐོག་ནས་ཆོས་འབྲེལ་མཛད་ཡོད་ཅིང་། ཕྱི་ཚེས་18་ཀྱི་སྔ་དྲོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་འགྲེམས་སྟོན་ཚན་པས་གོ་སྒྲིག་གནང་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འགྲེམས་སྟོན་ཁག་ལ་གཟིགས་སྐོར་གནང་བ་དང་། དེ་རྗེས་མཚོ་པདྨའི་མདུན་ཐང་དུ་མི་མང་5000་ལྷག་ཙམ་ལ་རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་དང་མཇུག་ཏུ་ཚེ་དབང་བཅས་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ལོ་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཐད་ཀྱི་ལོ་འཁོར་གྱི་སྙན་ཐོ་འདོན་སྤེལ་གནང་བཞིན་པ་ལྟར། ཕྱི་ལོ་2015་ལོའི་སྙན་ཐོ་དེ་ཁ་སང་ཕྱི་ཟླ་2་པའི་ཚེས་19་ཉིན་འདོན་སྤེལ་གནང་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་2་པ་གི་ཚེས་པ་19་ཉི་མ་འདི་ག་རྒྱ་གར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤྱི་ལོ་2015་ལོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་སྙན་ཐོ་བཏོན་གནང་སོང་། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་རྟེན་གཞི་བྱས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ནམ་རྒྱུན་འཆར་ཅན་དུ་ལོ་རེ་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྐོར་རེ་ལོ་འཁོར་སྙན་ཐོ་འདོན་སྲོལ་ཡོད་པ་ལྟར། སྤྱི་ལོ་2015་ལོ་གི་ལོ་འཁོར་སྙན་ཐོ་དེ་བཞིན་སྤྱི་ཟླ་2་པ་གི་ཚེས་པ་19་ཉི་མ་བཏོན་ཏེ། རྡ་རམ་ས་ལ་དཔེ་མཛོད་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཟིག་གནང་སྐབས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས་བོད་ཡིག་དང་རྒྱ་ཡིག་དབྱིན་ཇི་གསུམ་གྱི་སྟེང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་སྙན་ཐོ་དེབ་གསུམ་ཡོད་པ་གི་ནང་དོན་སྙིང་བསྡུས་ཀྱི་སྐོར་རེ་ངོ་སྤྲོད་གནང་རྒྱུར། གལ་ཆེ་ཤོས་གཅིག་ང་ཚོ་འདི་ནང་ལོགས་ལ་ཨ་ནི་བོད་ནང་ལོགས་ལ་ཆོས་དད་རང་དབང་འདི་ང་ཚོ་ཨ་ནི་ད་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག། ཨ་ནི་ད་ག་ནང་བཞིན་ཛ་དྲག་པོ་ཅིག་ག་ལ་སླེབས་ཡོད་པ་དང་། ཁོང་གིས་ད་ལོའི་ལོ་འཁོར་སྙན་ཐོ་གི་ནང་གནད་དོན་གལ་ཆེ་ཤོས་ཟིག་ནི། བོད་ནང་ཆོས་དད་རང་དབང་གནད་འགག་ཆེན་པོ་དང་ཛ་དྲག་གི་སྟེང་སླེབས་ཡོད་པ། དམིགས་བསལ་རྒྱ་ནག་གཞུང་གིས་སྤྱི་ལོ་2015་ལོར་ཆོས་དད་རང་དབང་ལ་དམ་དྲག་བྱེད་པ་དང་ཁྲིམས་སྒྲིག་མང་པོ་བཟོས་ཏེ། སྔར་ལས་ཀྱང་ཆོས་དད་ལ་དམ་དྲག་བྱེད་དོན་གྱི་དམིགས་ཡུལ་ནི་གཏིང་ཟབ་ཀྱི་སྒོ་ནས་བོད་མིའི་ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་དང་སྐད་ཡིག་སོགས་རྩ་གཏོར་གཏོང་བར་ཕུགས་རྒྱང་རིང་བོར་བསམ་བློ་བཏང་སྟེ་འཆར་གཞི་བཀོད་ཡོད་པ་ལག་བསྟར་བྱེད་བཞིན་པ་གསལ་བོ་དང་། ད་ལོའི་སྙན་ཐོ་འདིར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཙམ་མིན་པར། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་རྒྱ་ནག་ནང་དང་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དོ་ཁུར་ཡག་པོ་གནང་གི་མེད་པར། ཉམས་ཆག་འགྲོ་བཞིན་པར་སེམས་འཚབ་ཡོད་པ་གི་སྐོར་བཀོད་ཡོད་པ་བཅས་ངོ་སྤྲོད་གནང་སོང་། གཞན་ཡང་ལྟེ་གནས་ཁང་གི་ཉམས་ཞིབ་པ་ཚེ་རིང་རྒྱལ་ལགས་ནས་ངོ་སྤྲོད་གནང་རྒྱུར། ད་གཞན་གཅིག་དེ་ད་ད་ལྟ་ང་ཚོ་གི་ད་ཅིག་རང་ལུས་མེར་སྲེག་གི་གྲངས་འབོར་དེ་རེད་ཤག། ད་རང་ལུས་མེར་སྲེག་གི་གྲངས་འབོར་དེ་ད་ད་ད་ང་ཚོ་གི་ཚད་འཛིན་ཟེར་དགོས་ར། དེ་ལྟར་ན་ཨ་ནི་ད་103་བྱས། ཁོང་གིས་ནམ་རྒྱུན་ལོ་འཁོར་སྙན་ཐོ་གི་ནང་ཆབ་སྲིད་བཙོན་པ་གི་གྲངས་འབོར་གལ་ཆེན་ཡིན་པས། ད་ལྟ་གི་བར་ང་ཚོའི་ལག་ཏུ་སོན་པ་གི་གྲངས་ཐོ། ཆབ་སྲིད་བཙོན་པ་བཙོན་ཁང་དུ་ལྷག་བསྡད་པ་2081་ཡིན་ལ། དེའི་ནང་གྲྭ་བཙུན་གྱི་གྲངས་འབོར་967་ཡིན་པ། སྤྱི་ལོ་2015་ལོར་གཅིག་པུར་འཛིན་བཟུང་ཁྲིམས་ཆད་ཕོག་པ་68་ཡིན་ཅིང་། ང་ཚོའི་ཚད་འཛིན་ལྟར་ན་རང་ལུས་མེར་སྲེག་པ་143་དང་། སྤྱི་ལོ་2014་ལོ་གི་སྤྱི་ཟླ་9་པ་ནས་སྤྱི་ལོ་2015་གི་བར་རང་ལུས་མེར་སྲེག་གནང་མཁན་12་བྱུང་ཡོད་པ་དང་། སྙན་ཐོ་འདི་སྐད་ཡིག་གསུམ་གྱི་སྟེང་འདོན་དགོས་དོན་ནི། བོད་ཀྱི་གནད་དོན་ནི་ཁོར་ཡུག་དང་ས་བབ་གང་གི་ཆ་ནས་ཀྱང་རྒྱལ་སྤྱིའི་གནད་དོན་ཞིག་ཏུ་གྱུར་ཡོད་པ་དང་། བོད་ལ་དབང་སྒྱུར་མཁན་རྒྱ་ནག་ཡིན་པ་སོགས་ཀྱིས་རྒྱ་ཡིག་དང་དབྱིན་ཇི་གི་སྟེང་ཡང་བཏོན་པ་གི་སྐོར་སོགས་ངོ་སྤྲོད་གནང་སོང་། ཡང་ཉམས་ཞིབ་པ་བསྟན་འཛིན་ཉིན་བྱེད་ལགས་ཀྱིས་བཤད་རྒྱུར། བོད་པའི་གནས་ཚུལ་ནང་ལ་ཡ། ད་གཏེར་དཔོན་ཟེར་ན་གཙོ་བོ་གསུམ་ཆགས་ཀྱི་ཡོད་རེད། བོད་པ་བྱས། རྒྱ་ནག་བྱས། ཨ་ནི་ཨ་མི་རི་ཀ་ཆགས་ཀྱི་ཡོད་རེད། ད་ཨ་མི་རི་ཀ་ཟེར་ན་ད་དབྱིན་ཇི་རེད། ཁོང་གིས་བོད་ཀྱི་གནས་ཚུལ་ནང་གཙོ་ཆེ་ཤོས་གསུམ་ནི་བོད་དང་རྒྱ་ནག་ཨ་མི་རི་ཀ་བཅས་ཡིན་པས། དེ་ཚོ་གསུམ་གྱི་ནང་ཁུལ་ཆབ་སྲིད་རྩེད་མོ་དང་འཐབ་རྩོད་གང་འདྲ་ཡིན་པ་ཤེས་རྒྱུར། ངེས་པར་དུ་སྐད་ཡིག་གསུམ་གྱི་ནང་འགྲོ་རྒྱུ་གལ་ཆེན་པོ་ཡིན་པ་དང་། ང་ཚོའི་སྙན་ཐོ་འདིའི་ནང་གི་གནད་འགག་ཆེ་ཤོས་ཟིག་ནི། བོད་ནང་གི་གནམ་གཤིས་འགྱུར་ལྡོག་དེ་ཛ་དྲག་གི་གནས་སྟངས་ཤིག་ཡིན་པས། རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སྟེང་། གནམ་གཤིས་འགྱུར་ལྡོག་ཁ་ལ་འཁྱེར་ཏེ་བོད་ཀྱི་འཐབ་རྩོད་ལོག་སྤྱོད་ཇི་ཙམ་བྱེད་བཞིན་པ། སྙན་ཐོ་འདིའི་ནང་གི་གནད་འགག་ཆེ་ཤོས་ཟིག་ཡིན་པ་གི་སྐོར་བཤད་སོང་། དེ་ལྟར་སྙན་ཐོ་དེའི་ནང་བོད་ནང་ཆོས་དད་དམ་དྲག་དང་མི་སྒེར་གྱི་རང་དབང་བཙན་འཕྲོག་བྱེད་པ། བོད་ཀྱི་རང་བྱུང་ཁོར་ཡུག་གི་སྐོར་དང་སྤྱི་དམངས་དང་ཆབ་སྲིད་ཐོབ་ཐང་། སྨྲ་བརྗོད་དང་འགྲོ་སྐྱོད་རང་དབང་། རྒྱལ་སྤྱིའི་སྤྱི་ཚོགས་སོགས་ཀྱི་སྐོར་ཡང་འཁོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་མདུན་གྱི་International Plaza་ཞེས་པའི་སྲང་ལམ་དེ། རྒྱ་ནག་གི་བཙོན་ཁང་ནང་ཡོད་པ་མང་གཙོ་དོན་གཉེར་བ་ལིའུ་ཞའོ་པོ་ཡི་སྲང་ལམ་ཞེས་པར་མིང་བསྒྱུར་གནང་རྒྱུའི་གྲོས་གཞིར་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་མོས་མཐུན་བྱུང་བར། རྒྱ་ནག་གཞུང་གི་གྲོས་གཞི་དེ་མཐའ་མའི་ལག་བསྟར་ཁྲིམས་ཡིག་ཏུ་མི་འགྱུར་བའི་བཀག་འགོག་བྱ་དགོས་པའི་འབོད་སྐུལ་བྱས་འདུག། ཐོག་མར་སྲང་ལམ་མིང་བསྒྱུར་བྱ་རྒྱུ་དེ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་ཨ་རིའི་གྲོས་ཚོགས་གོང་མའི་ཊེག་སཱས་མངའ་སྡེའི་འཐུས་མི་སྐུ་ཞབས་Ted Cruz་ཡིས་གྲོས་འགོ་བཏོན་གནང་བ་ཞིག་ཡིན་པ་དང་། ཕྱི་ཟླ་2་པའི་ཚེས་12་ཉིན་གྲོས་གཞི་དེར་གྲོས་ཚོགས་གོང་མའི་འཐུས་མི་མང་མོས་ཀྱི་རྒྱབ་སྐྱོར་ཐོབ་པ་ཞིག་ཡིན་པ་རེད། ཁྲིམས་ཡིག་དེ་ལག་བསྟར་བྱེད་མིན་གྱི་མཐའ་མའི་ཐག་གཅོད་བྱེད་པའི་དབང་ཚད་ནི་ཨ་མི་རི་ཀའི་སྲིད་འཛིན་གྱི་ཕྱག་ཏུ་ཡོད་པ་དང་། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གྲོས་གཞི་དེར་སྲིད་འཛིན་ཨོ་བྷ་མ་ཡིས་དམིགས་བསལ་དབང་ཆའི་ཐོག་ནས་མོས་མཐུན་གནང་རྒྱུ་མིན་པ་གསུངས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧོང་ལི་ཡིས་གྲོས་གཞི་དེར་མཐའ་གཅིག་ཏུ་ངོ་རྒོལ་དང་། དེར་ཚབས་ཆེའི་མཇུག་འབྲས་ཡོང་རྒྱུའི་ཉེན་བརྡ་བཏང་བ་མ་ཟད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་གྲོས་གཞི་དེ་ནི་ཆབ་སྲིད་ཀྱི་གཡོ་ཇུས་ཤིག་ཡིན་པའི་སྐྱོན་བརྗོད་དང་། སྲིད་འཛིན་ཨོ་བྷ་མ་ཡིས་དམིགས་བསལ་དབང་ཆའི་ཐོག་ནས་བཀག་འགོག་གནང་དགོས་པའི་ཛ་དྲག་གི་འབོད་སྐུལ་ཞུས་འདུག། དགེ་ལུགས་པ་ཡོངས་ནས་འདི་ལོ་རྒྱལ་བའི་བཀའ་དྲིན་རྗེས་དྲན་ལོར་སྲུང་བརྩི་ཞུ་ཆེད་ཆོས་ཕྱོགས་དང་འབྲེལ་བའི་ལས་འགུལ་སྣེ་མང་ཞིག་བརྩམས་དང་རྩོམ་མུས་བཞིན། ཕྱི་ཟླ་2་པའི་ཚེས་19་ནས་དབུ་འཛུགས་གནང་སྟེ་གདན་ས་གྲྭ་ཚང་ཁག་གི་དཔེ་ཁྲིད་དགེ་རྒན་རྣམ་པའི་ལྷན་ཚོགས་ཤིག་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སུ་སྐོང་ཚོགས་གནང་བཞིན་ཡོད་པའི་སྐོར་ཀུན་བཟང་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པར། རི་བོ་དགེ་ལུགས་པ་ཡོངས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་འབྲེལ། གདན་ས་གྲྭ་ཚང་ཁག་གི་དཔེ་ཁྲིད་དགེ་རྒན་རྣམ་པའི་དབར་དཔེ་ཁྲིད་བྱེད་ཕྱོགས་དང་འབྲེལ་བའི་བསམ་ཚུལ་བརྗེ་རེས་ཀྱི་ཚོགས་འདུ་ཐེངས་དང་པོ་དེ། ཟླ་འདིའི་ཕྱི་ཚེས་19་ཉིན་བྱེས་ཀྱི་གདན་ས་འབྲས་སྤུངས་དགོན་པའི་ཚོགས་ཆེན་འདུ་ཁང་ནང་ཚོགས་འགོ་ཚུགས་ཡོད་པ་དང་། དགེ་ལུགས་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་བཀའ་དྲིན་རྗེས་དྲན་གྱི་རྒྱུན་ལས་ཚོགས་གཙོ། དགེ་ལུགས་སྤྱི་འཐུས་དགེ་བཤེས་རོང་བོ་བློ་བཟང་སྙན་གྲགས་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པར་ཆོས་བརྒྱུད་གཅིག་གི་ངོས་ནས་བཀའ་དྲིན་རྗེས་དྲན་གྱི་བྱེད་སྒོ་མང་པོ་ཞིག་སྤེལ་བའི་ནང་ནས། ད་རེས་སྔར་བྱུང་མ་མྱོང་བའི་མཛད་རིམ་ཞིག་གོ་སྒྲིག་བྱས་པ་ནི། དཔེར་ན། གདན་ས་གྲྭ་ཚང་ཁག་དྲུག་དང་བཀྲ་ཤིས་ལྷུན་པོ། ར་སྟོད་དང་རྣམ་རྒྱལ་གྲྭ་ཚང་བཅས་ཀྱི་མཁན་པོ་མཁན་ཟུར་རྣམ་པ་དང་། དམིགས་བསལ་དཔེ་ཁྲིད་དགེ་རྒན་རྣམས་གདན་གཅིག་ཏུ་འཛོམས་ཏེ་བཤད་སྒྲུབ་འཆད་ཉན་གྱི་སྐོར་ནས་ཉམས་པ་སོར་ཆུད་དང་མ་ཉམས་གོང་འཕེལ་དུ་གཏོང་ཕྱོགས་ཀྱི་སྐོར་ནས་བསམ་ཚུལ་བརྗེ་རེས་དེ་ཉིན་གྲངས་གསུམ་གྱི་རིང་ལ་ཚོགས་འགོ་ཚུགས་པ་དང་། དེ་ནི་གོང་ས་མཆོག་གི་སྔ་ཕྱིའི་ལམ་སྟོན་གལ་ཆེན་ཞིག་ཡིན་པའི་སྟབས་ཀྱིས། ཆེས་གཉན་འཕྲང་གི་སྐབས་འདིར་དཔེ་ཁྲིད་དགེ་རྒན་རྣམས་ཀྱི་བར་ལ། དཔེ་ཁྲིད་བྱེད་ཕྱོགས་དང་ཡར་རྒྱས་ཀྱི་སྐོར་ལ་ནུས་པ་གང་འདྲ་འདོན་དགོས་མིན། དཔེ་ཁྲིད་དགེ་རྒན་རྣམས་ཀྱིས་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཐུགས་འགན་གང་འདྲ་བཞེས་དགོས་མིན་སོགས་ཕྱོགས་གང་ཅིའི་ཐད་ནས་ཐུགས་བསམ་ཆེ་བཞེས་ཀྱིས་ཕན་ཚུན་བསམ་ཚུལ་བརྗེ་རེས་ཡོང་བར་རེ་བ་ཡོད་སྐོར་གསུངས་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྒྱ་ནག་གཞུང་གིས་བོད་ཀྱི་ཆུ་ཆེན་ཁག་ལ་ཆུ་རགས་འཛུགས་སྐྲུན་དང་གཙང་ཆུ་ཁ་སྒྱུར་བྱེད་པའི་ལས་གྲྭ་དེ་དག་གིས་མཐོ་སྒང་བོད་ཀྱི་རང་བྱུང་ཁོར་ཡུག་གི་གནས་སྟངས་ཐོག་ཉེན་ཚབས་བཟོ་བཞིན་ཡོད་པ་རྒྱ་གར་གྱི་མཁས་དབང་སྐུ་ཞབས་བར་མ་ཆེ་ལེ་ནེ་ཡིས་དཔྱད་རྩོམ་སྤེལ་གནང་འདུག། དེ་ཡང་སྐུ་ཞབས་ཆེ་ལེ་ནེ་ཡིས་ཕྱི་ཟླ་2་པའི་ཚེས་19་ཉིན་སྤེལ་བའི་དཔྱད་རྩོམ་ནང་། ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་རང་བྱུང་ཁོར་ཡུག་ལ་གནོད་ཚབས་ཀྱི་རྒྱུ་རྐྱེན་གཙོ་བོ་ངོས་བཟུང་དགོས་ཚེ། ཐད་ཀར་རྒྱ་ནག་ལ་ཐུག་གི་ཡོད་པ་གསུངས་པ་དང་། ཁོང་གིས་དཔྱད་ཞིབ་དེའི་ནང་ཧི་མ་ལ་ཡའི་རི་རྒྱུད་དུ་ས་མཐོའི་འཁྱགས་རོམ་གྲངས་18000་ཙམ་ཡོད་པ་ནས་གསུམ་ཆ་བཞི་ཙམ་མཐོ་སྒང་བོད་ནང་ཡོད་པ་དང་། བོད་ཀྱི་འཁྱགས་རོམ་དེ་དག་ནི་ཨེ་ཤི་ཡའི་ཆུ་ཆེན་ཁག་གི་འབྱུང་ཁུངས་ཡིན་པ་མ་ཟད། རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་ཨེ་ཤི་ཡའི་ཁུལ་དུ་ཆུ་བོའི་ས་ཁྲ་ཁ་བསྒྱུར་ཕྱིན་པ་དང་། ད་ཆ་རྒྱ་ནག་གཞུང་གིས་བོད་ཀྱི་ཆུ་བོ་ཆེ་ཁག་ལ་ཆུ་རགས་འཛུགས་སྐྲུན་བྱས་པ་མ་ཟད། ལྷོ་ཆུ་བྱང་འདྲེན་གྱི་ལས་གྲྭའི་འོག་གཙང་ཆུ་ཁ་བསྒྱུར་བྱས་པའི་རྐྱེན་གྱིས། གཤམ་འོག་རྒྱ་གར་དང་པ་ཀི་སི་ཐན། བང་ལ་དེ་ཤི་ལ་སོགས་པའི་བོད་ནས་གཙང་ཆུ་རྒྱུག་ཡུལ་རྒྱལ་ཁབ་ཁག་ལ་ཆུའི་དཀའ་ངལ་ཇེ་ཆེ་འཕྲད་རྒྱུའི་གནས་སྟངས་བཟོས་ཡོད་པའི་དགོངས་ཚུལ་གསུངས་ཡོད་པ་རེད། གསར་འགྱུར་ཞུས་ཚར། གཤམ་ལ་ཕྱི་ལོ་2016་ལོའི་བོད་མིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་གནད་དོན་ཐད་བགྲོ་གླེང་ཞུ་གི་ཡིན། ཕྱི་ལོ་2016་ལོའི་བོད་མིའི་འོས་བསྡུ་ཆེན་མོ་སླེབས་རྒྱུར་ཟླ་བ་གཅིག་ཙམ་ལས་མེད་ཅིང་། དེང་སྐབས་སྲིད་སྐྱོང་འོས་མི་གཉིས་ཀྱི་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་འགྲོ་མུས་ཁར། འོས་མི་སོ་སོར་རྒྱབ་སྐྱོར་ཞུ་མཁན་ཚོའི་ཁྲོད་ནས་སྤྱི་ཚོགས་ཀྱི་དྲ་ལམ་བརྒྱུད་རྒྱབ་སྐྱོར་དང་སྐྱོན་བརྗོད། ངོ་རྒོལ་དང་ཞུ་སྐུལ་སོགས་ཀྱི་ལས་འགུལ་སྣ་ཚོགས་པ་ཞིག་སྤེལ་བཞིན་ཡོད་ལ། བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་སྤྱི་ཚོགས་དྲ་ལམ་ལོངས་སུ་སྤྱོད་མཁན་གྱི་བོད་མིའི་སྤྱི་ཚོགས་དེ་བཞིན་ཧ་ཅང་འཁྲུག་ཆ་དོད་པོ་ཞིག་གི་རང་བཞིན་དུ་གནས་ཡོད་པ་རེད། ཐེངས་འདིའི་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་2016་གི་བོད་མིའི་འོས་བསྡུ་ཆེན་མོའི་གནས་བབ་དང་འབྲེལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་རྣམ་རྒྱལ་ལགས། ང་ཚོའི་ལས་རིམ་དེ་བཀའ་མོལ་གནང་གར་ཕེབས་པར་ཐུགས་རྗེ་ཆེ། ད་2016་གི་འོས་བསྡུ་འདི་དེ་སྔོན་དང་མ་འདྲ་ཆེ་ཤོས་ག་རེ་གཟིགས་འདུག་ད། དེ་འདི་ལ་2016་གི་འོས་བསྡུ་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། འདི་ག་རེ་ཞུས་པ་ཡིན་པ་ཡིན་ན། ད་བོད་མི་ཡོངས་ཀྱི་དགོངས་པའི་ནང་ལ་ཡོད་པ་ཅིག་རེད། ཚང་མས་མཁྱེན་བསྡད་པའི་གནས་ཚུལ་རེད། ཕྱོགས་གཅིག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཆིབས་བསྒྱུར་གནང་ནས། ད་ལྟའི་ཆ་ལ་ང་ཚོས་གྱ་སྟོན་སྲུང་བརྩི་དེ་ཚོ་ཞུས་དང་ཞུ་མུས་ཀྱི་གནད་འགག་ཅིག་རེད། ཕྱོགས་གཞན་གཅིག་ནས་ད་བོད་རྒྱ་འབྲེལ་མོལ་ཡིན་ན་ཡང་། བོད་རྒྱ་འབྲེལ་མོལ་གྱི་ཐོག་ནས་རྒྱ་ཆེའི་གཞིས་ལུས་བོད་མིའི་མངོན་འདོད་དེ་འགྲུབ་རྒྱུ་དེ་ད་དུས་ལ་བབ་བསྡད་ཡོད་རེད་མ་གཏོགས། ཅིག་གི་ནང་ལུས་སུ་གྱུར་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་རེས་ད་མི་མང་གི་འོས་བསྡུ་འདི་མ་འཆུག་པ་ཞིག་གནང་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཚེ་བརྟན་ལགས་2010་དང་11་གི་ད་སྐབས་དེ་དུས་བཀའ་བློན་ཁྲི་པའི་འོས་བསྡུ་དང་། ད་འདིའི་རྗེས་ལ་ཡང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ནས། ད་ལྟ་ཁོང་གསུངས་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་མོས་ཀྱི་འོས་འདེམས་ཞུས་པའི་འགོ་ཁྲིད་ཚོར་རྩིས་སྤྲོད་གནང་ཟིན་པ་བྱས། ད་འདིའི་རྗེས་ཀྱི་འོས་བསྡུ་དང་པོ་དེ་ཆགས་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ད་དཔེ་མཚོན་དང་མ་སོང་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས། ཡིན་ནའི་ད་འདིའི་བར་ལ་ཡང་འཕྲུལ་ཆས་འཕྲུལ་རིག་འདི་ཚད་མཐོ་པོ་ཞེ་པོ་ཅིག་ཆགས་ནས། ཧ་ལམ་ད་དཔལ་འབྱོར་དང་འཕྲུལ་རིག་འབྲེལ་བ་ཡོད་རེད། ཡིན་དུས་ཙམ་པ་སྤྱི་ཚོགས་ཀྱི་དྲ་རྒྱ་འདི་ཚོའི་ནང་གཟིགས་གནང་བ་ཡིན་ན། གཅིག་གི་འོས་མི་སོ་སོ་སོའི་ལས་འགུལ་སྤེལ་ཕྱོགས། ལྷག་པར་དུ་རྒྱབ་སྐྱོར་བྱེད་མཁན་ཚོའི་ལས་འགུལ་སྤེལ་ཕྱོགས་འདི་གི་སྤྱི་ཚོགས་འཁྲུག་པོ་ཞེ་པོ་ཅིག་བཟོ་བའི་རྣམ་པ་ཅིག་མི་འདུག་གས། ལགས་རེད། རྒན་ལགས། རྩ་བའི་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་ང་དངོས་སུ་དེ་ཙམ་གྱི་དུས་ཚོད་བཏང་ཐུབ་ཀྱི་མི་འདུག་སོང་ཙང་། སྤྱི་ཚོགས་དྲ་རྒྱའི་ནང་ལ་ཡོད་པ་མང་པོ་ཅིག་ང་ཞུ་ཡས་མེད་དེ། ཡིན་ན་ཡང་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་སོ་སོ་སོ་ཡོད་པའི་གསར་འགོད་པས་ས་གནས་སོ་སོ་སོའི་གནས་ཚུལ་བཏང་འབྱོར་བྱུང་བ་རེད། ད་ལྟའི་ཆ་ལ་ཡང་འོས་བསྡུའི་བརྒྱུད་ལམ་འདི་ཚོའི་ཐོག་ནས་གནས་ཚུལ་གོ་ཐོས་དང་། འདི་ཚོ་ལ་གཞིགས་པ་ཡིན་པ་ཡིན་ན། ཏན་ཏན་ད་འོས་བསྡུའི་དྲིལ་བསྒྲགས་འདི་ཚོ་ཕྱོགས་གཉིས་ཀ་ཐོག་ནས་ད་ལྟའི་ཆ་ལ་ད་སྲིད་སྐྱོང་འོས་མི་གཉིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུ་ལས་ཁང་ནས་གསལ་བསྒྲགས་གནང་ཟིན་པ་ཅིག་རེད། སོང་ཙང་ད་འོས་མི་གཉིས་ཀའི་ཐོག་ནས་ད་ལྟའི་ད་ཡོད་ཀྱི་སྲིད་སྐྱོང་དཔལ་ལྡན་བློ་བཟང་སེང་གེ་མཆོག་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་དཔལ་ལྡན་སྤེན་པ་ཚེ་རིང་མཆོག་རྣམ་པ་གཉིས་ཀའི་ཐོག་ནས་ད་འོས་བསྡུའི་དྲིལ་བསྒྲགས་དེ་རྒྱ་ཆེན་པོ་ཞེ་པོ་ཅིག་གནང་གི་འདུག་ཡིན་ན་ཡང་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་པ་ཡིན་ན། ཁོ་རང་གཉིས་ཡིན་པ་ཡིན་ན་ཡང་འོས་བསྡུའི་དྲིལ་བསྒྲགས་གནང་ཕྱོགས་དེ་ཚོ་མང་གཙོའི་ཚད་དང་ལྡན་པ་ཅིག་དགོས་ཀྱི་རེད། དེ་མང་གཙོའི་ལམ་སྲོལ་གྱི་ཚད་དང་ལྡན་པ་ཅིག་ལ་ཕེབས་ཐུབ་པ་ཡིན་པ་ཡིན་ན། དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ཡང་འགྲུབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་རིང་ནས་སྙིང་དུ་བརྣག་པའི་དོན་འགྲུབ་སོང་ཟེར་བྱས་དེ་འདྲའི་ཚིག་ཅིག་ཏན་ཏན་དུས་སྐབས་ཅིག་ལ་བཀའ་གནང་ཡོད་རེད་དེ། བཀའ་དེ་ག་དོན་དེ་ག་རེ་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་མང་གཙོའི་ལམ་སྲོལ་སྲ་བརྟན་ཅིག་བཙུགས་ནས་བོད་མི་རིགས་དང་ཨ་ནི་བོད་མིའི་རྩ་དོན་འདི་མི་ཐོག་ནས་མི་ཐོག་མི་རབས་ནས་མི་རབས་གནས་དགོས་འདུག་ནས་གནས་ཐུབ་ཡས་ཀྱི་མང་གཙོའི་ལམ་སྲོལ་སྲ་བརྟན་ཅིག་འཛུགས་ཡས་ཐོག་ལ་འདི་དོན་དོན་འགྲུབ་སོང་གསུང་གི་ཡོད་རེད། དེ་སོང་ཙང་དེ་ཡིན་ན་ཡང་ད་འོས་བསྡུའི་ནང་དངོས་སུ་ཞུགས་མཁན་འོས་མི་རྣམ་པ་གཉིས་ཡིན་ནའི་རེད། ཡང་དེ་བཞིན་རྒྱབ་སྐྱོར་བ་རྣམ་པ་ཚོ་ཡིན་པའི་ནས་དེ་མང་གཙོའི་ལམ་སྲོལ་ཚད་དང་ལྡན་པ། ད་སྤྱིར་བཏང་ང་ཚོས་ཆོས་ཕྱོགས་ནས་བཤད་པ་ཡིན་ན་བཟང་སྤྱོད་དང་མཐུན་པ་ཅིག་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་འགྲུབ་དགོས་རེད། མིའི་བསམ་བློའི་འཁྱེར་སོ། འགྲན་བསྡུར་གྱི་རྣམ་པ་ག་འདྲས་བྱོན་པ་ཡིན་ནའི་རང་བཞིན་གྱིས་ངར་ངན་ཡང་ཞུམ་ངན་རེད་བ། ཅིག་ཚིག་རྩུབ་བེད་སྤྱོད་བྱེད་ས། སྐྱོན་བརྗོད་བྱེད་ས། ཟུར་ཟ་བྱེད་ཡ། ད་འདི་ཚེ་ན་ལ་ད་ལྟ་དམངས་གཙོའི་ཚད་དང་ལྡན་པ་གསུངས་སོང་སྟེ། དམངས་གཙོའི་ཚད་གཞི་གཅིག་གི་དཔེ་མཚོན་དང་མ་སོང་བཞག་ས་གཅིག་འདི་ཨ་མི་རི་ཀ་རེད། དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྩིས་བྱས་ན་རྒྱ་གར་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་དཔེ་མང་པོ་ཅིག་ལུང་པ་འདི་ཚོའི་ནང་ལེན་གྱི་ཡོད་རེད་པ། ཁོ་འདི་བལྟས་དུས་ཙམ་པ་ཧ་ལམ་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འོས་བསྡུ་ཅིག་གི་སོ་སོའི་དམངས་གཙོ་ལོངས་སུ་སྤྱོད་སའི་ཅིག་གི་ཐོབ་ཐང་ཞིག་ག་སླེབས་ཡིན་དུས་ཙམ་པ་འདི་འདྲས་བྱེད་ཀྱི་རེད་བསམ་ས་ཅིག་རང་བཞིན་མ་རེད། ལ་མ་རེད། ད་མང་གཙོའི་ལམ་སྲོལ་རྩ་བའི་ཡང་དག་པ་དེ་ཨ་མེ་རི་ཁའི་ནང་ལག་བསྟར་བྱེད་ཀྱི་ཡོད་རེད། ཤར་ཕྱོགས་ཀྱི་རྒྱལ་ཁབ་མང་པོའི་ནང་ལ་མང་གཙོའི་ལམ་སྲོལ་ཡོད་གསུང་གི་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ད་མང་གཙོའི་ལམ་སྲོལ་ཚད་དང་ལྡན་པ་ཅིག་དངོས་གནས་ཁག་པོ་བྱེད་ཀྱི་ཡོད་རེད། ཁྱེད་རང་ཚད་དང་ལྡན་པ་གསུང་ཡ་དེ་ག་རེ་གསུང་གི་ཡོད་རེད། ད་ཚད་དང་ལྡན་པ་དེ་དཔེར་ན་ཨ་མེ་རི་ཁའི་ནང་ཡིན་ན། ཕྱོགས་འགལ་ཚོགས་པའི་ མི་གཅིག་དང་གཞུང་འཛིན་ཚོགས་པའི་མི་གཅིག་བགྲོ་གླེང་ནང་ཞུགས་པ་ཡིན་པས་ནི། བགྲོ་གླེང་གནང་པའི་སྐབས་དེ་རང་ཉིད་སོ་སོའི་ལྟ་བ་ག་རེ་ཡིན་ནའི་དེ་རྦད་དེ་ལྷུག་པོར་གསུང་ཐུབ་ཀྱི་ཡོད་རེད་དེ། ནི་དེའི་རྗེས་སུ་ཡང་གཞུང་གི་ལས་དོན་ཐོག་ལ་སླེབས་སོང་ན། ཨ་ནི་དངོས་གནས་ཚང་མ་ལོ་དཔེ་གཅིག་གྱུར་དང་གཅིག་མཐུན་གྱི་ཐོག་ནས་ཡོང་གི་ཡོད། དེ་ཚེ་བརྟན་ལགས། དེ་འདྲའི་དེ་ད་ཨ་མེ་རི་ཀའི་ནང་ལ་སྲིད་དོན་ཚོགས་པ་གཉིས་ཆ་བཞག་པ་ཡིན་ན། སྲིད་དོན་ཚོགས་པ་གཅིག་གི་གཞུང་འཛིན་སྐབས་ལ་གྲོས་ཚོགས་ནང་ལ་ཡ་ཕྱོགས་འགལ་ཚོགས་པ་དེ་མང་མོས་ཡོད་པ་ཡིན་ན། གཅིག་གི་འཛིན་སྐྱོང་གི་ཁྲིམས་དང་སྒྲིག་གཞི་གང་ལྟར་གཅིག་གི་ལག་བསྟར་བྱེད་དགོས་པའི་སྲིད་བྱུས་མང་པོ་གཅིག་གཏན་འབེབས་བྱེད་ཀྱི་ཡོད་མ་རེད། དྲིལ་བསྒྲགས་སྒང་ལ་ཆ་བཞག་པ་ཡིན་ན། དྲིལ་བསྒྲགས་སྒང་ལ་ཡ་ཕན་ཚུན་སྐྱོན་བརྗོད་བྱེད་མཁན། ལྷག་པར་དུ་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ནས་ཕྱོགས་ཁག་གཉིས་ཡོད་པ་ཡིན་ན། འདིའི་ནང་ལོགས་ནས་ཕན་ཚུན་སྐྱོན་བརྗོད་བྱེད་མཁན། ལྷག་པར་དུ་གཅིག་གི་སྲིད་དོན་ཚོགས་པ་གཅིག་པ་ཆ་བཞག་པ་ཡིན་ན། ད་ལྟ་ཆ་བཞག་པ་ཡིན་ན་ཨ་མེ་རི་ཀའི་ནང་ལོགས་ལ་ཡ་ད་སྲིད་འཛིན་འོས་མི་གཏན་འབེབས་མ་ཐུབ་བྱས་བསྡད་ཡོད་རེད་པ། ད་ལྟ་གཏན་འབེབས་བྱེད་ཡག་གི་བརྒྱུད་རིམ་འདི་སྒང་ལ་བསྡད་ཡོད་རེད། འདི་ཡིན་པའི་སྒང་ལ་སོ་སོའི་ཕྱོགས་གཏོགས་དེ་ལ་ཡ་སྐྱོན་བརྗོད་བྱེད་ཡག་དགག་ལན་འཕྲད་ཡག་འདི་ཆ་ཚང་བོད་པའི་བྱས་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ཨ། ཁྱོད་ཚོས་ད་ཨ་མེ་རི་ཀའི་ནང་ལ་ད་ཉེ་ལམ་ཌོ་ནལ་ཊམ་དེ་སྲིད་འཛིན་འོས་མིའི་ནང་ལ་ཕེབས་རྗེས། ཁོང་གིས་ཡང་གསུང་ཕྱོགས་དེ་ཚོའི་ཐོག་ལ་ཏན་ཏན་གསར་འགྱུར་བརྒྱུད་ལམ་ནང་ལ་གནས་ཚུལ་མང་པོ་ཐོན་གྱི་ཡོད་རེད། དེ་ཐོག་དཔྱད་གཏམ་ཡང་མང་པོ་ཐོན་ཕེབས་ཀྱི་ཡོད་རེད་དེ། དེ་སྔ་བྱུང་མྱོང་མེད་པའི་ཨ་ནི་སྲིད་འཛིན་འོས་མི་ཅིག་ཕེབས་པ་རེད། དེ་སྔའི་ད་ཅིག་གི་ལམ་སྲོལ་ག་རེ་ཡོད་མེད་ནི་དེ་ལས་ད་ཁ་ཕྱོགས་ད་ཧ་ཅང་གི་ཚེ་བརྟན་ལགས་ད་ལྟ་ཚིག་གཅིག་གསུངས་སོང་། དེ་སྔ་བྱུང་མྱོང་མེད་པ་གསུངས་སོང་ཨ། ལགས་རེད་ལགས་རེད། ད་ལྟའི་2016་གི་བོད་མིའི་འོས་བསྡུ་ཆེན་མོ་འདི་ནང་དེ་སྔ་བྱུང་མྱོང་མེད་པ་ག་རེ་ཡོང་གི་ཡོད་ན། ད་ཁྱེད་རང་ག་རེ་ཟེར་གྱི་འདུག་ད་དེ་སྔ་བྱུང་མྱོང་མེད་པ་ཚང་མས་འགྲན་བསྡུར་འདི་ཞེ་དྲག་གི་རྣོ་ངར་ཆེན་པོ་ཡོང་རྒྱུ་ཡིན་པ་དེ་གདོན་མི་ཟ་བ་ཅིག་རེད་ཤག་གང་ཡིན་ཞུས་པ་ཡིན་པ་ཡིན་ན། ད་གཉིས་ཆར་ལོ་དངོས་གནས་མི་གཅིག་གི་ཕྱོགས་གཅིག་ནས་རྒྱབ་སྐྱོར་བྱེད་མཁན་སོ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 འི་དཔེར་ན་གཅིག་གི་ཚོགས་པ་ཚོགས་སྡེ་ཁག་སོ་སོ་སོའི་འོས་མི་དེ་གས་བཏོན་བྱས་འདུག་བྱས་ཕེབས་བསྡད་ཡོད་རེད། སྔོན་འགྲོའི་འོས་བསྡུ་ཟིན་པ་རེད། ད་དངོས་གཞིའི་འོས་བསྡུ་དེ་སྤྱི་ཟླ་3་པའི་ཚེས་20་ཉིན་མོ་དེ་གཏན་འཁེལ་ཟིན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཏན་ཏན་ད་ལྟའི་རང་ནས་ཕྱོགས་གཉིས་ཀའི་ཐོག་ནས་འོས་བསྡུའི་དྲིལ་བསྒྲགས་དེ་རྒྱ་ཆེན་པོ་ཞེ་པོ་ཅིག་དེ་སྔོན་ཡིན་པ་ཡིན་ན། དཔེར་ན་གཅིག་གི་རྩ་བའི་སྐབས་དང་པོའི་སྐབས་དེ་འོས་བསྡུ་དེ་ཚོ་བྱུང་བ་རེད། བགྲོ་གླེང་དེ་ཚོ་གནང་བ་རེད། དེ་ནི་འོས་བསྡུའི་དྲིལ་བསྒྲགས་ཟེར་ཡ་དེ་བོད་པའི་གཤིས་ཀའི་ནང་ལ་མེད་པ་ཅིག་རེད། ད་དེ་ཚོ་གཞི་ནས་ད་ཅིག་དེ་འདྲ་ཡིན་པའི་ཆ་ནས་དབུས་འོས་བསྡུ་ལས་ཁང་ནས་ཡིན་ནའི་འོས་བསྡུའི་འགྲོ་གྲོན་དེ་དེ་གས་ལ་ཚད་གཞི་གཏན་འབེབས་གནང་དགོས་ཡ་ད་དེ་གས་དེ་སྔ་མེད་པ་ཅིག་བྱུང་བ་རེད་བ། ད་ད་ལྟའི་ཆ་ལ་ཨ་ནི་མང་ཚོགས་འོས་འཕེན་པ་ཚོས་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ན་ཡང་ཅིག་གི་ད། རྩ་བའི་རྒྱབ་སྐྱོར་བྱེད་མཁན་གྱི་མི་གཉིས་ཀྱི་ནང་ནས་གཅིག་ལ་རྒྱབ་སྐྱོར་བྱེད་དུས་གཞན་དེ་རྒྱབ་སྐྱོར་ཡོད་མ་རེད་དེ། ཡིན་ན་ཡང་དེ་གས་ཡོངས་རྫོགས་པ་དེ་བཟང་སྤྱོད་དང་མཐུན་པ་ཅིག་ཕྱོགས་སུ་མ་ལྷུང་བ་ཅིག་ཕྱོགས་སུ་མ་ལྷུང་ཟེར་དུས་ས་སོ་སོའི་ཕྱོགས་གཏོགས་དེ་དང་བྱེད་ཀྱི་རེད་དེ། ཡིན་ནའི་ངས་ཕྱོགས་སུ་མ་ལྷུང་ཟེར་དུས་དེ་དཔེ་ཧ་ཅང་གི་ཐལ་ཆ་ཆེ་བ་དེ་འདྲ་མ་ཡིན་པ། དེ་འདྲའི་ཅིག་གི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་གྱི་ངས་ད་ཡང་འདི་གསུངས། ཚེ་རིང་ལགས། ད་འདི་གི་ད་ལྟ་བཀའ་མོལ་འདི་གསུངས་ཡོང་དུས་ཙམ་པ། དཔེར་ན་གསར་འགོད་པ་ཅིག་གི་ལས་འགན་སོར་ཅིག་ཡིན་པ་ཡིན་ན། ད་གསར་འགྱུར་ལས་ཁུངས་ཡིན་པ་ཡིན་ན། སྒྲིག་འཛུགས་འདིའི་ལས་འགན་སོར་ཅིག་ཡིན་པ་ཡིན་ན། མང་ཚོགས་ལ་ངོ་སྤྲོད་བྱེད་ཡ། དྲིལ་བསྒྲགས་བྱེད། གནས་ཚུལ་བཟང་ང་འགྲེལ་བརྗོད་བྱེད། གནས་ཚུལ་ངན་པ་འགྲེལ་བརྗོད་བྱེད། མང་ཚོགས་ཤེས་རྟོགས་བཟོ་ཡ་དེ་རེད་པ། ད་འདི་ང་ཚོས་དོ་སྣང་བྱེད་ཀྱི་ཡོད་དུས་ཙམ་པ་གནས་ཚུལ་མང་པོ་ཅིག་མཐོང་གི་ཡོད་རེད་པ། ད་ཡིན་ནའི་ཅིག་གི་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་དང་འདི་གས་འདི་གི་སྤྱི་ཚོགས་ནང་ལ་མར་ཅིག་སྐད་ཆ་ཅིག་ཡིན་པ་དང་མ་ཡིན་པ། ཡང་བདེན་པའི་ཆ་ཡོད་པ་ལས་ཡོངས་སུ་བདེན་པ་མ་ཡིན་པ། ད་དེ་རིགས་འདྲ་མ་འདྲ་མང་པོ་ཞེ་ཅིག་ཡོང་གི་ཡོད་རེད་པ། འདི་ཚོའི་སྐབས་ལ་ཡ། འདི་འདྲས་ཀྱི་གནས་སྐབས་ལ་ཡ་མང་ཚོགས་ད་ག་ཚོད་རེད། ཐ་སྙད་ཅིག་བེད་སྤྱོད་བྱས་པ་ཡིན་ན་མགོ་རྨོངས་སུ་འཇུག་ཡག་གི་གནས་སྟངས་ཅིག་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་ཡོད་རེད་པ། ཡིན་དུས་ཙམ་པ་ད་མང་ཚོགས་ནས་དེ་དོ་སྣང་བྱེད་ག་ཕྱིན་པ་ཡིན་ནའི་བྱེད་ཡུལ་དེ་ཙམ་མེད་པ། ཅིག་སྐད་ཆ་དྲི་ས་མེད་པ། ག་སྐད་ཆ་དྲི་ག་ཕྱིན་པ་ཡིན་ནའི་ཡང་ཕྱོགས་ལྷུང་གི་སྐད་ཆ་ལྷག་བསྡད། འདི་འདྲས་ཀྱི་ཉེན་ཁ་གཟིགས་ཀྱི་འདུག་གས། ཏན་ཏན་ཉེན་ཁ་ཏན་ཏན་ཡོད་རེད། དེ་བཞིན་གོང་དུ་ཞུས་པ་གཞིར་བཟུང་རྩ་བའི་ཕྱོགས་གཉིས་ཀའི་ཐོག་ནས་རང་རང་སོ་སོའི་འདོད་གཏམ་ཤ་སྟག་སྤེལ་བ་ཡིན་པ་ཡིན་ན། ཨ་ནི་དངོས་གནས་ཅིག་གི་བདེན་པ་ཇི་ཡིན་དེ་ངོས་འཛིན་ངོས་འཛིན་ཇི་ཡིན་དེ། ད་ཡིན་ན་ཡང་ཅིག་གི་དྲང་པོའི་གཞུང་བསྲངས་ནས། བཟང་སྤྱོད་དང་མཐུན་པའི་ཐོག་ནས་དྲང་པོའི་གཞུང་བསྲངས་ནས་བདེན་པ་བདེན་པ་དང་རྫུན་པ་རྫུན་པ་བྱས་བྱས་ཚང་མས་འདི་བཟང་སྤྱོད་ཀྱི་ལྟ་བ་ཅིག་འཁྱེར་བ་ཡིན་པ་ཡིན་ན། ཏན་ཏན་མི་མང་མགོ་བོ་རྨོངས་དགོས་རྒྱུ་མཚན་ཡོད་མ་རེད། ད་ཡིན་ན་ཡང་ཡིན་ན་དངོས་ཡོད་གནས་ཚུལ་གྱི་ཐོག་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཕྱི་དྲགས་ཚར་མ་རེད། ལ་མ་རེད། ད་ཟླ་བ་གཅིག་མ་ཞིག་ཡོད་མ་རེད། ལྷག་པར་དུ་ང་ཚོས་ད་ལྟ་དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་བཟོ་འདྲ་ཅིག་ཡིན་པ་ཡིན་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པ་དང་ད་ལྟ་བར་དུ་ལོ་ངོ་50་ཙམ་རིང་ལ་ལམ་སྟོན་དང་ད་བྱིན་གྱིས་བརླབས་བཞག་པ་དེ་འདྲ་ཅིག་གི་འོག་ལ། ད་རྗེས་སུ་འཇུག་མཁན་གྱི་མི་འདི་གས་ཀྱིས་དྲང་པོའི་གཞུང་བསྲང་དགོས་རེད་མ་གཏོགས། ཅིག་གིས་དྲང་པོའི་གཞུང་མ་བསྲངས་པ་བྱས་བྱས་འཁྱོག་བཤད་དང་འུད་སྒྲོག་དང་འཆལ་གཏམ་ཤ་སྟག་སྤེལ་བྱས་ཨ་ནི་འོས་བསྡུའི་རྒྱལ་ཁ་ཐོབ་པ་ཡིན་པ་ཡིན་ནའི་དེ་རྒྱལ་བ་རིན་པོ་ཆེ་དགོངས་པ་འགྲུབ་ཀྱི་ཡོད་མ་རེད་ཟེར་བྱས་ངས་དཔེ་ཐག་བཅད་བྱས་ཞུ་ཐུབ་ཅིག་ད་རྒྱ་ཆེའི་མང་ཚོགས་འོས་འཕེན་པ་ཚོས་དགོངས་པ་ག་རེ་བཞེས་དགོས་ཀྱི་ཡོད་རེད་གསུངས་པ་ཡིན་ན། 1963ལོ་ལ་མ་འོངས་བོད་ཀྱི་རྩ་ཁྲིམས་དེ་གཏན་འབེབས་གནང་བ་རེད། དེའི་ནང་དེ་ཨ་ནི་དཔྱད་རྩོམ་ཅིག་ཡོད་རེད། དཔྱད་རྩོམ་དེ་ག་རེ་ཡོད་ཟེར་ན། བདག་དོན་གཉེར་བའི་སྐྱེས་བུ་སུ་ཡིན་དེ། ཚོགས་ཀྱི་དོན་ཆེན་སྒྲུབ་ལ་བཀུར་འོས་མིན། ད་འོས་མི་གཉིས་ཡོད་རེད། དེའི་ནང་ནས་བདག་དོན་གཉེར་མཁན་དེ་སུ་རེད་འདུག་གས། བདག་དོན་ཟེར་དུས་སྒེར་དོན་གཉེར་མཁན་དེ་སུ་རེད་འདུག་གས། སྤྱི་དོན་གཉེར་མཁན་དེ་སུ་རེད་འདུག་གས། དེ་འོས་འཕེན་པ་ཚོ་ཏན་ཏན་ངོས་འཛིན་པ་བྱས་རྗེས་གང་ལྟར་དེ་ཡ་གའི་སྲིད་སྐྱོང་གི་གཞུང་ལས་གནས་དེ་ཕེབས་ཚར་བའི་མཇུག་ལ། སྤྱི་དོན་གཉེར་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་སྒེར་དོན་གཉེར་ན་འགྲིག་གི་ཡོད་མ་རེད། སོང་ཙང་ད། ཡིན་པས་ནས་ཚེ་བརྟན་ལགས། སྤྱི་དོན་གཉེར་མཁན་ཅིག་འདི་གང་ལྟར་འོས་མི་གཉིས་མར་ཕེབས་པའི་སྒང་ལ་ཡིན་ནའི་རེད། རྒྱབ་སྐྱོར་གནང་མཁན་ཚོ་མར་ཕེབས་པའི་སྒང་ལ་ཡིན་པ་ཡིན་ནའི་རེད། ངོ་རྒོལ་གནང་མཁན་ཚོ་མར་ཕེབས་པ་ཡིན་ནའི་ད་ལྟ་ཁྱེད་རང་གསུངས་ནང་བཞིན་ཚངས་ཐིག་དང་མ་སོང་ན་རྒྱལ་སྤྱིའི་དཀྱིལ་ལ་རྒྱབ་བྱས་བཀའ་མོལ་གནང་མཁན་དེ་ཡོང་གི་མ་རེད། ད་གང་ལྟར་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ད་ཅིག་སྲིད་སྐྱོང་ལ་ཡར་བཞེངས་བྱས་དེ་འདྲ་ཡིན་པ་ཡིན་ན་ངས་ཚེ་བརྟན་རྣམ་རྒྱལ་ལགས་ཀྱི་ཡོན་ཏན་ཞེ་དྲག་བརྗོད་ཀྱི་མ་རེད། ཡོན་ཏན་བརྗོད་པ་ཡིན་ན་ཚེ་བརྟན་རྣམ་རྒྱལ་ལགས་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཟེར་མཁན་བཟོ་འདྲ་ཆགས་འགྲོ་གི་རེད། ལགས་རེད། ད་ཡིན་ནའི་འོས་མི་ཚོས་དཔེར་ན་འོས་མི་སྲིད་སྐྱོང་འོས་མི་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་ཀྱིས་དྲིལ་བསྒྲགས་གནང་པའི་སྐབས་ཡིན་པ་ཡིན་ན་ཡང་། དངོས་གནས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་འདི་ཚོ་དཔེ་འདི་ཚོ་གཞི་རིམ་གཅིག་རེད། གཞི་རིམ་གཅིག་གི་ཡོད་པའི་ཐོག་ནས་དཔེར་ན་གཅིག་གི་དྲིལ་བསྒྲགས་ག་རེ་བྱས་པ་ཡིན་ནའི་ཚེ་བརྟན་རྣམ་རྒྱལ་ལགས་ངས་བཀའ་མོལ་ཞུ། ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཚེ་བརྟན་རྣམ་རྒྱལ་ལགས་བཀའ་མོལ་གནང་སྟངས་འདི་རིགས་གཅིག་གི་བསམ་བློ་ལ་ཡ། ད་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་དུས་ཚོད་ཞེ་པོ་ཅིག་ཡོད་ཟེར་བའི་བཀའ་མོལ་འདི་གནང་གི་གསུང་ཡ་འདི་ཡོང་སྲིད་ཀྱི་རེད་ད། འདི་འདྲ་ཡོང་སྲིད་པ་རེད་དེ། ད་བྱས་པ་ཡིན་ན་ཡང་ང་ཚོས་དཔེ་བཟང་སྤྱོད་དང་ད་ང་ཚོས་གཅིག་གི་ལྷ་ཆོས་དང་མི་ཆོས་འདི་ཚོ་རིགས་དེ་ད་དཔེ་སྔ་མོ་བཅོམ་ལྡན་འདས་ཀྱིས་གསུངས་པ་ནས་དུས་ད་ལྟ་ཡིན་ནའང་བསྡད་ཡོད་རེད་ལ། འབྱུང་འགྱུར་གྱི་ལོ་ངོ་སྟོང་ཕྲག་མང་པོ་ཡིན་པ་ཡིན་ན་དེ་དཔེ་རྟག་ཏུ་གནས་དགོས་ཡ་ཞིག་དང་། འདི་གནས་མ་ཐུབ་པའི་ཉིན་མོ་འདི་ཨ་ནི་འཇིག་རྟེན་གྱི་ཁམས་འདིའི་ནང་ལ་ཞི་བདེ་བརྟན་ལྷིང་དང་བདེ་འཇགས་དང་འདི་ཚོ་མི་ཡོང་བའི་གནས་སྟངས་ཆགས་ཀྱི་རེད་བསམ་གྱི། ལགས་རེད། ཚེ་བརྟན་རྣམ་རྒྱལ་ལགས། ད་འོས་བསྡུའི་གནས་ཚུལ་འདི་མུ་མཐུད་ཅིག་ཟླ་བ་གཅིག་གི་ནང་ལ་ཧ་ཅང་འཁྲུག་པོ་བྱས་གནས་བསྡད་ཀྱི་རེད། ཡང་ང་ཚོའི་འདུ་བ་བཀའ་མོལ་ཞུ་ཡ་དེ་འདྲ་ཡོང་གི་རེད་པ། ལགས་རེད། ད་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ལྟ་གོང་ལ་གསུངས་ནང་བཞིན་ད་འོས་བསྡུ་2016་གི་འོས་བསྡུའི་རྣམ་པ་དེ་དེ་སྔ་བྱུང་མྱོང་མེད་པའི་གང་ལྟར་རིགས་གཅིག་གིས་བེད་སྤྱོད་གནང་ཡ་ལ་ཡ་ད་འོས་བསྡུའི་ལས་འགུལ་དེ་ཚ་ཚ་འུར་འུར་གྱིས་འགྲོ་གི་འདུག་གསུངས་སོང་། ཡིན་པ་ཡིན་ནའི་མང་ཚོགས་ཀྱིས་དངོས་ཡོད་གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་རེད་པས་ཟེར་ཡ་འདི་དྲི་བ་ཆེན་པོ་ཅིག་རེད། འདི་མཁྱེན་པ་གནང་ཡ་ལ་ཡ་མང་ཚོགས་ཀྱི་ཐུགས་སྣང་ངེས་པར་དུ་གནང་དགོས་རེད། རང་ཉིད་འོས་འཕེན་སའི་ཨ་ནི་འོས་མི་དེ་ངོ་ཤེས་པ་དང་འོས་མི་དེའི་ཨ་ནི་ག་རེ་ཟེར་དགོས་རེད། ད་ཆོལ་ཁ་དང་མ་སོང་ནས་ཅིག་ཆོད་སེམས་ག་རེ་ཡིན་པ། ཨ་ནི་ཅིག་གི་དམིགས་ཡུལ་ག་རེའི་ཐོག་ནས་ཨ་ནི་ཅིག་གི་འོས་ལ་བཞེངས་ཀྱི་ཡོད་པ་འདི་སྲིད་སྐྱོང་ཙམ་མ་ཡིན་པར་ལྷག་པར་དུ་དོ་སྣང་འདི་སྤྱི་འཐུས་ཀྱི་འོས་ཐོག་ལ་ཡང་ངེས་པར་དུ་ཐུགས་སྣང་ཆེན་པོ་གནང་དགོས་རེད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་དཔྱད་གླེང་གི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་གྱི་ལས་རིམ་མཇུག་བསྡོམས་མ་ཞུས་གོང་རྡ་ས་བོད་ཀྱི་ཟློས་གར་ཚོགས་པས་བཏང་གནང་པའི་ཨར་གཞས་སྟག་ཕུ་པདྨ་བཛྲ་ཞེས་པ་དེ་དགྱེས་གཟིགས་ཡོང་བ་ཞུ་རྒྱུ་དང་། ཡང་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ།